འོ་ལགས་སོ། ད་མུ་མཐུད་ནས་ཞུ་གི་ཡིན། དེ་གོང་གི་འཕྲོས་ལེ་ཚན་གསུམ་པ་དེ་གི་འཕྲོས་དེ་རེད། ད་དེ་ད་ལྟ་མ་ང་ཚོ་སྐུ་འཁྲུངས་པ་གི་གཞི་བཞག་ཅན་བརྩིས་ཡོང་དུས་ཙམ་པ་ལ་ད་ང་ཚོ་ལོ་ཡི་ངེས་པ་ཞུས་གྲུབ་པ་བྱས། ཟླ་བའི་ངེས་པ་དེ་རེད། ཟླ་བའི་ངེས་པའི་སྒང་སླེབས་ཡོང་དུས་སྐབས་ལ་དེ་ནི་ང་ཚོ་ལྷུམས་ཞུགས་དེ་ཡང་མཉམ་དུ་ཆ་ལ་བཤད་དགོས་ཡ་ཆགས་བསྡད་འདུག་བ་དེ་རེད། དེ་ཡིན་དུས་སྐབས་ལ་ད་དེའི་སྒང་ལ་ད་ལྟ་སྔོན་ལ་གསལ་འདེབས་རུ་གཅིག་ཞུ་དེ་གཅིག་དེ་ཆ་བཞག་ད་ལྟ་ལྷུམས་སུ་མངལ་དུ་ད་ཟླ་བ་9་དང་ཞག་23་བཞུགས་པ་དེ་དང་ཞག་10་བཞུགས་པའི་གི་ལུང་། ཞག་10་བཞུགས་པ་ཞག་12་བཞུགས་པ་འདུག་སེ་ཡོད་རེད། ད་ཟླ་9་ཞག་10་དེ་རྒྱུད་དང་ཕུག་པ་གཉིས་ཀ་གི་ཚད་མར་འཛིན་གྱི་ཡོད་རེད། ལྷག་པར་དུ་ཨ་ནི་ཞིབ་པ་དེ་ཟླ་9་ཞག་23་རེད་ཟེར་བཤད་ཀྱི་ཡོད་རེད། ད་སྤྱིར་བཏང་གི་ལུང་ནང་ལ་ཟླ་བ་10་གསུང་གི་ཡོད་རེད། ལུང་ད་འདུལ་བ་ལུང་རྣམ་འབྱེད་བམ་པོ་58་པའི་ནང་ལ་ཡང་གསུངས་ཡོད་རེད། འདུལ་བ་རིན་པོ་ཆེ་ཏོག་གསུང་ནང་ལ་གསུངས་བསྡད་པ་གཅིག་བྱས། ད་ག་ནང་བཞིན་གྱི་སྙིང་རྗེ་པདྨ་དཀར་པོ་གི་ནང་ལ་གསུངས་བསྡད་ཡོད་རེད། ཚང་མའི་ནང་ལ་ཟླ་བ་10་བཞུགས་པ་རེད་ཟེར་གྱི་ཡོད་རེད། ད་འོ་ན་ཟླ་བ་10་བཞུགས་པ་ཟེར་ནས་གསུངས་བཞིན་དུ་སྤྱིར་བཏང་ཟླ་བ་10་དང་ཟླ་བ་9་ཞག་23་ག་རེ་བཞག་པ་ཡིན་ནའི་གང་ལྟར་ལྷུམས་སུ་ཞུགས་པའི་གི་ཟླ་བ་དེ་ཆུ་སྟོད་ཟླ་བ་ལ་ལྷུམས་སུ་ཞུགས་པ་ཆགས་ཀྱི་ཡོད་རེད་མ་གཏོགས་ས་ག་ཟླ་བ་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་ལྷུམས་སུ་ཞུགས་པ་དེ་ཞག་12་རེད་ཟེར་མཁན་དེ་གས་དེ་ས་ག་ཟླ་བ་མ་བརྩིས་རང་བརྩིས་ཆགས་འགྲོ་གི་ཡོད་རེད། མངལ་ཞུགས་དེ། བྱས་ཙང་ད་མངལ་ཞུགས་ལྷུམས་ཞུགས་དེ་ས་ག་ཟླ་བ་ཡིན་པའི་གི་ལུང་འདྲ་ཅིག་ད་ད་ལྟ་རྙེད་ཀྱི་ཡོད་མ་རེད། ད་ལྟ་ངས་ཡང་མཇལ་མ་སོང་རེད་བ། དེ་ད་ལྟ་ངས་ང་རང་གིས་མཇལ་བའི་གི་ད་བསྟན་རྩིས་དེ་ཚོའི་ནང་ལ་ཨ་ནི་ནི་མཇལ་གྱི་མི་འདུག་བ། ད་ལོ་ཆེན་རིན་པོ་ཆེ་དང་རྒན་ཚེ་དབང་རྣམ་རྒྱལ་འདྲ་བོ་ཅིག་གིས་ད་མཁས་པ་ཆེན་པོ་གཉིས་ཀྱིས་མ་མཇལ་ས་ལ་ད་ང་ཚོ་གིས་ག་པར་མཇལ་ཡོད་རེད་བ། དེ་ཙང་འདི་ཆ་དེ་བཞག་འདི་ཡིན་དུས་སྐབས་ལ་ད་དེའི་ནང་ལ་ད་དུང་ད་ལྟ་རིགས་པའི་སྒྲུབ་བྱེད་དེའི་ནང་ལ་ད་ལྟ་ཡང་ཁ་ཤས་དེ་ང་ཚོ་འཁྲུག་གི་ཡོད་པ། སྐར་མའི་ངོས་འཛིན་དེ་ཚོ་ལ། དེའི་ནང་ལ་འདས་ལོའི་གི་ངེས་པས་བརྩིས་པའི་འཁྲུངས་ཉིན་གྱི་རྒྱུ་ད། ད་འདས་ལོ་ཡག་གི་བྱས་བྱས་དུས་ཙམ་པ་འཁྲུངས་པའི་ཉིན་མོ་གི་ཟླ་བ་དེ་ཉི་སྐར་དེ་ཐ་སྐར་རེད་གསུངས་འདུག་བ། ཉི་སྐར་དེ་ནས་ཐ་སྐར་རེད་གསུང་གི་ཡོད་རེད། དེ་ཉིན་མོ་གི་ཉི་མའི་སྐར་མ་དེ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཟླ་བ་དེ་ཨ་ནི་ད་ཉི་མ་ལུག་ཁྱིམ་དུ་ཡོད་པ་དེ་བསྟན་གྱི་ཡོད་པ་བྱས། ཨ་ནི་ཉི་མ་ལུག་ཁྱིམ་དུ་ཡོད་པ་ཡིན་པ་ཡིན་ན་ཨ་ནི་དཔྱིད་ཐ་ཆུང་ཡིན་པ་ས་ག་ཟླ་བ་ཡིན་པ་དེ་ད་སྒྲུབ་བྱེད་དེ་ཡང་བཀོད་ཡོང་གི་ཡོད་རེད། ད་རིགས་པའི་སྒྲུབ་བྱེད་དེ་བཀོད་ཀྱི་ཡོད་རེད། ཟླ་བའི་རིགས་པའི་སྒྲུབ་བྱེད་དེ། ད་ག་ནང་བཞིན་གྱི་དུས་འཁོར་རྩ་འགྲེལ་གྱི་ནང་ནས་ཀྱི་དུས་ཀྱི་འགྲེལ་པ་འདྲ་འགྲེལ་ཆེན་དྲི་མེད་འོད་ནང་ལ་ལྷུན་པོའི་ལྷོ་ཡི་དུམ་བུ་དེར་ཉི་མ་ལུག་ལ་གནས་པས་དཔྱིད་ཐ་ཆུང་གི་ས་ག་ཟླ་བའི་དཔྱིད་ཀྱི་རེད་ཅེས་ནས་གསུང་གི་ཡོད་རེད། བྱས་ཙང་ད་དཔྱིད་ཐ་ཆུང་ས་ག་ཟླ་བ་ཡིན་པ་གཅིག་མཚུངས་རེད་ལབ་སོང་ང་། ད་མདོར་ན་ཟླ་གྲངས་མ་འདུག་འོ་དེ་རེད། ད་ཡང་ད་ལྟ་ཟླ་བ་12་ཡིན་པ་དེ་ལས་སྒྲུབ་བྱེད་དེ་འདྲ་མེད་འགྲོ་ཁ་སང་རྒན་བྱམས་པ་སྐལ་བཟང་ལགས་ཀྱིས་གསུངས་སོང་བ། ད་དེ་རྒན་ལགས་ཁོ་རང་གི་དགོངས་ཚུལ་འདྲ་བོ་ཡིན་གསུངས་སོང་ང་། རེད། ད་དངོས་གནས་རྒན་ལགས་གསུངས་ནང་བཞིན་བྱས་ནས་ང་ཚོ་མངལ་དུ་རྩ་72000་དེ་གའི་དེ་ཆ་ཚང་གྲུབ་ཚར་དགོས་ཡ་དེ། ད་མངལ་དུ་ཟླ་བ་12་ནང་ལ་གྲུབ་དགོས་ཀྱི་ཡོད་རེད། དེ་འདི་ཙམ་པ་ལ་ང་ཚོ་སྤྱིར་བཏང་གི་ང་ཚོ་སྐྱེས་ནས་བྱས་ནས་ཟླ་བ་3་གྱི་ནང་ལ་ཨ་ནི་ད་དུང་ཡང་རྩ་དེ་ཡོངས་སུ་གྲུབ་ཡོད་མ་རེད། དེ་མར་སྐྱེས་པའི་རྗེས་ཀྱི་ཟླ་བ་3་གྱི་ནང་ལ་ཆ་ཚང་གྲུབ་ཡོང་གི་རེད་བྱས་ནས། འོ་དེ་ཡི་དུས་འཁོར་རྒྱུད་ཀྱི་ནང་ལ་གསལ་ཡོང་གི་ཡོད་རེད་བ། ད་དེ་སངས་རྒྱས་བཅོམ་ལྡན་འདས་ཐུན་མོང་མ་ཡིན་པ་འདྲ་པོ་ཅིག་ཆ་ཚང་ཅིག་རྩ་དང་དེ་ཚོ་ཆ་ཚང་མངལ་གྱི་ནང་ཆ་ཚང་གྲུབ་ཟིན་པ་ཅིག་མར་ཕེབས་པ་ཡིན་པ། ད་དེ་འདྲའི་རབ་ཅིག་ཡང་དགོས་པ་ཁྱད་པར་ཅན་ཡོད་ན་ཁག་ཁག་རེད། ད་དེ་འདྲའི་རིགས་དེ་ད་ལྟ་ལུང་དང་དེ་ཚོའི་ནང་ལ་མཇལ་གྱི་ཡོད་མ་རེད། འདུག་སེ་ཡིན་དུས་སྐབས་ལ་ད་གང་ལྟར་ཞག་མ་12་དང་ཞག་མ་10། ཞག་9་ཞག་23་བཞུགས་པའི་གི་ལུགས་གསུམ་འདྲ་ཅིག་འདུག་བ། དེའི་ནང་ལ་ད་ཞག་10་དང་ཞག་23་དེ་ལུང་ནང་ལ་གསལ་གྱི་ཡོད་རེད། དེ་ནས་དེ་བྱས་ད་དེ་ནས་ཡང་ད་དུང་ཁ་གསལ་དུ་རུ་བཏང་བ་ཡིན་ན། ཟླ་9་ཞག་23་བཞུགས་མཁན་དེ་གི་འགྲེལ་བཤད་ག་འདྲ་རྒྱབ་ཀྱི་ཡོད་རེད་ཟེར་ན། དེ་ཡང་ཟླ་བ་10་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྷུམས་སུ་ཞུགས་པ་ལ་ག་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དགའ་ལྡན་ལ་བཞུགས་ཡོད་རེད་བ། དེའི་སྔོན་དགའ་ལྡན་ནས་ད་ལྷུམས་སུ་ཞུགས་པ་ལ་ག་ལ་ནི་ཡུམ་གྱི་ཚེ་ལ་བརྟགས་པ་རེད། ཡུམ་གྱི་ཚེ་ལ་བརྟག་དཔྱད་བྱེད་དུས་ཙམ་པ་ལ་སངས་རྒྱས་གལ་སྲིད་ད་ལྟ་ཐུགས་སུ་ཡུམ་གྱི་མངལ་དུ་ཞུགས་པ་ཡིན་ན། དེ་ནི་ཞག་མ་7་གྱི་རྗེས་ལ་ཨ་ནི་ཡུམ་གྱི་སྐུ་ཚེ་དེ་ད་སྐུ་ཚེ་དེ་རྫོགས་ཀྱི་འདུག་ཚེ་དེ་ལས་མི་འདུག་འོ་དེ་འདྲའི་གོང་ནས་ཨ་ནི་དེ་བརྟག་དཔྱད་བྱས་དེ་ཡང་ཞག་མ་7། ལྷུམས་སུ་མ་ཞུགས་པའི་སྔ་རོལ་གྱི་མིའི་ཞག་མ་བདུན་གྱི་དུས་ཚོད་དེ་ནང་ལ་རེད་ལབ་ཀྱི་ཡོད་རེད། དེ་ནས་ལྷུམས་སུ་ཞུགས་ཡོང་དུས་སྐབས་ལ་ད་གང་ལྟར་ཟླ་བ་9་ཞག་23་ལྷུམས་སུ་ཞུགས་ནས་ཁྱོན་རབ་དེ་གང་ལྟར་རྩིས་བཤད་དུས་སྐབས་ལ་ཨ་ནི་ཟླ་བ་10་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཟླ་བ་10་དེ་ལུང་རབ་དེ་ནི་དེ་ལུང་བསྟན་ཡོང་གི་འདུག་བ་ཆ་ཚང་ལ། དེ་ཚོ་ཟླ་བ་9་མ་བཤད་དེ་ཟླ་བ་9་དེ་ད་ཞིབ་ཆའི་དབང་གིས་བཤད་ཀྱི་ཡོད་རེད། དེ་ནི་དེ་ཡང་ད་ཞག་མ་བདུན་དེ་ད་ག་པར་ཕྱིན་པ་རེད་ཟེར་དུས་ཙམ་པ་ལ་ད་དེ་གི་ཕུག་གཉིས་ཀ་གི་ཞག་མ་བདུན་དེ་སངས་རྒྱས་ད་ལྟ་གི་དགེ་ལྡན་གྱི་གནས་ནས་མར་གཟིགས་ཡོང་དུས་སྐབས་ལ་ད་ཆུ་མར་ལྷུམས་སུ་ཞུགས་ག་ཕེབས་ཀྱི་རེད་བ། ད་ཉིང་མཚམས་སྦྱར་ག་ཕེབས་པའི་གི་དུས་ཚོད་ཀྱི་ཡུན་ཚད་འདྲ་བོ་དེ་ལ་དེ་ནི་མི་ཡི་ཞག་མ་བདུན་དེ་ད་ལྷའི་གི་ཆུ་ཚོད་1་གི་དུས་ཚོད་འདྲ་བོ་ཅིག་གི་ཡུན་རེད། བྱས་ཙང་དེའི་ནང་ལ་རྫོགས་མ་སྲིད་པ་ཡོད། རྫོགས་མ་སྲིད་པ་ད་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན་དེ་ད་ལྷ་དང་མི་ཡི་གི་ད་ལྟ་ཚེ་ཚད་ཀྱི་རྩིས་སྟངས་དབང་གིས་བཏང་ཡོང་དུས་སྐབས་ལ་ཨ་ནི་ག་ལམ་ཆུ་ཚོད་1་དེ་ཞག་མ་བདུན་དེ་དང་ཆུ་ཚོད་1་དེ་ད་དུས་མཉམ་པ་འདྲ་ཅིག་ཡིན་པ་ད་དེ་འདྲའི་གི་ཐོག་ནས་ནི་གསུང་གི་ཡོད་རེད། འོ་དེ་ཡང་བར་དེ་ལ་ཁ་སྐོང་ཞུ་དགོས་ཅིག་ཆགས་བསྡད་ཤག་ད་དེ་ནས་ད་ཟླ་བ་ཅིག་ལོ་ཟླ་བ་གཉིས་ཀྱི་ངོས་འཛིན་དང་ངེས་པ་གསལ་བར་བྱས་ནས་ད་མཐའ་མ་དེ་ཞག་ད་གསུམ་པ་འཁྲུངས་པའི་ཞག་གི་ངོས་འཛིན་དང་ངེས་པ་བཤད་པ་ལབ་ཀྱི་ཡོད་རེད། ད་དང་པོ་ངོས་འཛིན་དེ་རེད་ད། ད་ངོས་འཛིན་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ་ད་སྟོན་པ་ནམ་འཁྲུངས་པའི་གི་ད་ཟླ་བ་དེ་ས་ག་ཟླ་བ་གཅིག་མཚུངས་རེད་ལབ་སོང་ང་། ཡིན་ན་ཡང་ཞག་མ་ལ་ངོས་འཛིན་ཐ་དད་ཡོད་རེད། ད་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ་ཨ་ནི་ངོས་འཛིན་ཐ་དད་གསུམ་རབ་ཅིག་ཡོང་གི་ཡོད་རེད། སྤྱི་ཟླ་ས་ག་ཟླ་བའི་ཚེས་15་ཟེར་དེ་ལ་སངས་རྒྱས་བལྟམས་པ་རེད་ཟེར་མཁན་གཅིག་བྱས། ད་དེ་མ་རེད། ད་དེ་ཚེས་8་ལ་རེད་ཟེར་མཁན་གཅིག་བྱས། ཨ་ནི་ད་ཚེས་7་ལ་རེད་ཟེར་མཁན་གཅིག་བྱས། གང་ལྟར་ཚེས་7་ཚེས་8་ཚེས་15་། འོ་དེ་གསུམ་ལ་འདོད་ཀྱི་ཡོད་རེད། དེ་ངོས་འཛིན་རེད། ད་དེ་འདོད་སྲོལ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཚེས་15་འདོད་པའི་ལུགས་དེ་ག་རེ་ཟེར་ན་ད། ད་ལྟ་གི་ད་སིང་ག་པོར། ད་ལྟ་སིང་ག་ལ་ཟེར་བ་ད་སིང་ག་ལ་ཟེར་དེ། དེ་གི་གནས་བརྟན་སྡེ་པའི་ལུགས་དེ་རེད། ད་དེ་དང་དེའི་རྗེས་སུ་འཇུག་མཁན་གྱི་ད་རྒྱ་གར་ཡོད་རེད། འབར་མ་ཡོད་རེད། ཤི་རི་ལང་ཀ་ཡོད་རེད། ཀམ་པོ་ཌི་ཡ་ཡོད་རེད། ད་དེ་ཚོ་གི་ནང་པའི་གི་བསྟན་པ་ལ་ཞུགས་པའི་གི་རྒྱལ་ཁབ་དེ་ཚོ་རེད། ད་དེ་ནས་ང་རང་ཚོ་བོད་ཀྱི་བསྟན་འཛིན་སྨྲ་བ་ཁ་ཅིག་ཡང་ཚེས་15་ལ་ངོས་བཟུང་གནང་མཁན་ཡོད་རེད། ཕལ་ཆེར་ད་དེ་གཅིག་བྱས། ད་ཚེས་7་དང་8་ལ་འདོད་པ་དེ་དེ་ལྟར་རགས་ཞིབ་ཀྱི་ཁྱད་པར་ཙམ་ཅིག་ལ་ཆགས་ཀྱི་ཡོད་རེད། དུས་ཙམ་པ་ལ་དེ་དང་ང་ཚོ་ཚེས་ལོངས་རྫོགས་མ་རྫོགས་ཀྱི་དབྱེ་བ་འདྲ་ཅིག་རགས་ཞིབ་ཀྱི་ཁྱད་པར་ཙམ་མ་གཏོགས་དོན་དག་རབ་དེ་ད་གཅིག་ལ་གནས་བསྡད་པ་འདྲ་ཅིག་རེད། དུས་ཙམ་པ་ལ་ད་ང་ཚོ་བསྟན་རྩིས་རྒྱུད་ཀྱི་ལུགས་དང་ཕུག་ལུགས་གཉིས་ཀ་གི་ད་ད་ལྟ་ཚེས་7་8་དེ་ལ་བཞེད་ཀྱི་ཡོད་རེད། དེ་འགྲེལ་བཤད་སྐྱོན་སྟངས་གཅིག་པ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་གཅིག་གི་ཟླ་བའི་ངོས་འཛིན་ཙམ་ལས་ཨ་ནི་ཚེས་ལ་ཡིན་ནི་ས་ཟླའི་ཚེས་7་དང་རགས་པ་ས་ཟླའི་ཚེས་7་དང་ཞིབ་པ་ཚེས་8་རེད་ཟེར་ནས་འོ་དེ་མ་གོ་གི་ཡོད་རེད་པ། འོ་ད་དེ་འདྲའི་ཡིན་པའི་གི་ད་དེ་ངོས་འཛིན་ཙམ་རེད། ད་ངོས་འཛིན་དེ་ཐུབ་པའི་ཆེད་ལ་ད་དེ་ངེས་པ་ག་རེ་ཞེས་འདི་སྐབས་ལ་ད་དེ་ལུང་གིས་མར་དྲངས་ནས་ད་ངོས་འཛིན་བྱེད་དགོས་རེད། བྱེད་དུས་ཙམ་པ་ལ་ཚེས་15་ངོས་འཛིན་བྱེད་མཁན་དེ་ཚོ་གིས་ལུང་ལ་བརྟེན་ནས་ལུང་ལ་གོ་བ་ལེན་སྟངས་ཀྱི་ཐོག་ནས་ཁྱད་པར་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཚེས་7་དང་8་ཀྱི་ནང་ལ་ཡང་སྦྱར་མཁན་དེ་ཡང་དེ་རྩིས་ཀྱི་རི་མོའི་གི་ལམ་ནས་ཀྱི་ཚེས་ལོངས་རྫོགས་མ་རྫོགས་ཀྱི་རགས་ཞིབ་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ད་འདི་7་8་ཟེར་དེ་རྩིས་ཀྱི་ཁོ་རང་གི་ས་རིས་རི་མོ་བྱས་ནས་མར་ཐོན་བསྡད་ཡ་ཅིག་རེད་འདུག་བ། དེ་རེད། ད་དེ་འཁྲུངས་ཚེས་ཀྱི་ངེས་པ་ཞིག་དགོས་རེད། དེ་རེད། ད་དེ་ལ་ཨ་ནི་རིམ་པ་རབ་ཅིག་གཉིས་ཡོང་གི་རེད་བ། དེ་དང་པོ་དེ་ག་རེ་ཟེར་ན། མདོ་ཡི་གི་ལུང་ཅིག་ཡོད་རེད་བ། ལུང་དེ་ལ་ཡང་གོ་བ་ལེན་ཚུལ་མི་འདྲ་བ་ཡིན་པས། ད་གོ་བ་ལེན་ཚུལ་ཐ་དད་དུ་གྱུར་པ་ལ་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་རེད། གཉིས་པ་དེ་ལུང་གི་དགོངས་པ་དང་མཐུན་པའི་གི་རིགས་པའི་སྒྲུབ་བྱེད་བཀོད་མ་བཀོད་ཀྱི་ཁྱད་པར་འདྲ་ཅིག་འདུག་ཟེར། ད་དེ་རེད། ད་དང་པོ་ལུང་འདི་ད་དེའི་སྔོན་ལ་ཉིན་བྱེད་སྣང་བའི་ནང་ལ་གསལ་པོ་ཞེ་པོ་ཡོད་རེད། དེ་ཚང་མ་གི་ཡིན་ན་ཡང་ཡག་པོ་ཅིག་གོ་བ་མ་ལོན་ན་ཡང་དེ་གོ་ཁག་པོ་རབ་ཅིག་ཡོད་རེད། ད་མ་འདུག་ཏོག་ཙམ་གོ་ལས་སླ་པོ་ཡོད་ན་མིན། དེའི་ཁ་ཐུང་དེ་ རྩོད་པ་འདྲ་བ་ཅིག་དང་དེ་ཆགས་ཀྱི་མ་རེད་བ། དེ་གང་ཡིན་ཟེར་ན་ད་དེ་ཚོའི་སྐོར་ལ་ཡ་ཐ་དད་ཡིན་པ་ལ་བཤད་མཁན་དེ་ཚོ་ཚང་མ་ཨ་ནི་བོད་ཀྱི་མཁས་པ་དེ་ཚོ་རེད་མ་གཏོགས་ད་ག་སེ་ང་ཚོ་འདྲ་པོ་དེ་ཚོ་མ་རེད་བ། བྱས་ཙང་དེ་འདྲའི་ཅིག་ཡོད་རེད། ད་དེའི་ནང་ལ་གཙོ་བོའི་ལུང་དེ་འདི་རེད། མདོ་རྒྱ་ཆེར་རོལ་པའི་ནང་ལ་གསུངས་བསྡད་ཀྱི་ལུང་ཉིན་བྱེད་སྣང་བའི་ནང་ལ་ཡོད་རེད། ད་ཕལ་ཆེར་ནང་ལུང་འདི་ཡོད་རེད། ད་ལུང་འདི་ནས་འཕྲོས་ཡོང་དུས་ཙམ་པ་ལ་གཅིག་མཐུན་རེད། ད་ལུང་ག་རེ་བཤད་འདུག་ཟེར། ལུང་འདི་ལ་གཟིགས་ག་རྣམ་པ་ཚོ་གོ་བ་ལེན་སྟངས་ཁྱད་པར་གཉིས་ཐོན་ཡོང་གི་རེད་ད། དགེ་སློང་དག་གསུངས་པ་རེད། དེ་ལྟར་དགུན་འདས་ཏེ་དཔྱིད་ཀྱི་དུས་དཔྱིད་ཟླ་ཐ་ཆུང་གི་ཚེས། སྐར་མ་ས་ག་ལ་བབས་པའི་དུས་ཀྱི་དམ་པ་ལ་ཤིང་རྣམས་ཀྱི་ལོ་མ་སྐྱེས་ཤིང་མེ་ཏོག་མཆོག་ཏུ་རྒྱས་ནས། གྲང་དྲོ་དང་མུན་པ་དང་རྡུལ་མེད་ཅིང་ས་གཞི་སྔོ་གཞོན་ནུ་སྐྱེས་པས་ཁེབས་པར་གནས་པའི་ཚེ། འཇིག་རྟེན་གསུམ་གྱི་གཙོ་བོ་འཇིག་རྟེན་གསུམ་གྱི་མཆོད་པའི་དུས་ལ་བབ་པའི་ཚོད་ལ་རྣམ་པར་གཟིགས་ནས་ཟེར། ཚེས་15འི་ཟླ་བའི་ཉའི་སྐར་མ་བརྒྱད་ཀྱི་དུས་སུ་ཡུམ་གསོ་སྦྱོང་བླངས་པའི་དུས་རུམ་དུ་གསུངས་འདུག་བ། མངལ་དུ་ལབ་པ་རེད། བྱང་ཆུབ་སེམས་དཔའ་དགའ་ལྡན་གྱི་གནས་དམ་པ་ནས་ཤི་འཕོས་ཏེ། དྲན་བཞིན་ཤེས་བཞིན་དུ་གླང་པོ་ཆེའི་ཕྲུ་གུ་ཐད་ཀར་མཆེ་བ་དྲུག་དང་ལྡན་པ། མགོ་བོ་ཁ་མདོག་སྲིན་བུ་འདམ་བུ་ཆུ་ཤེལ་གྱི་མདོག་ལྟ་བུ། ཟེར་བ། མཆེ་བ་ལ་གསེར་བརྩེགས་པ་དང་ཡན་ལག་དང་ཉིང་ལག་ཐམས་ཅད་དང་ལྡན་པ་དབང་པོ་ཉམས་པ་མེད་པར་བྱས་ཏེ་མའི་གློ་གཡས་ནས་ཞུགས་སོ་ཟེར་ཅིག་གི་ལུང་གཅིག་འདུག་བ། འདི་ལུང་འདི་ལ་ད་གོ་བ་ལེན་སྟངས་ཀྱི་ཁྱད་པར་ཅིག་ཡོང་གི་ཡོད་རེད་གསུངས་པ་རེད། ད་འདི་ག་འདྲས་རེད་ཟེར་དུས་ཙམ་པ་གོ་བ་ལེན་སྟངས་མི་འདྲ་བ་ལ་རེད་བ། འདིའི་ནང་ལ་དཔྱིད་ཐ་ཆུང་ས་ག་ཟླ་བ་ལ་བབ་པ་ཟེར་མཁན་ཅིག་འདུག་བ། དཔྱིད་ཐ་ཆུང་སྐར་མ་ས་ག་ལ་བབ་པ་ཟེར་མཁན་གྱི་ཚིག་དོན་དག་ཚིག་གཅིག་ཡོད་རེད། དེ་ནས་ཡང་ཚེས་15འི་ཟླ་བའི་སྐར་མ་བརྒྱད་ཀྱི་དུས་སུ། དུས་མའི་གློ་གཡས་ནས་ཞུགས་སོ་ཟེར་མཁན་ཅིག་འདུག་བ། རེད་བ། འོ་དེ་འདྲས་ཀྱི་དུས་ཚོད་སྔ་ཕྱི་གཉིས་ཡོད་རེད། དེ་ནས་ས་ཟླའི་15ར་ཚེས་15འི་ཟླ་བའི་ཉའི་སྐར་མ་བརྒྱད་ཀྱི་ཡུམ་གསོ་སྦྱོང་ལ་གནས་པ་བྱས་ནས། འོ་དེ་གཅིག་བྱས། ད། ས་ག་ཟླ་བ་ལ་བབ་པའི་ཚེ་ཟེར་མཁན་ཅིག་འདུག་བ། འོ་ད་དེ་གི་གོ་བ་ལེན་སྟངས་རིམ་པ་གཉིས་དེའི་ཆ་དེ་བཞག་ད་དེ་ནས་མར་ལུང་དེའི་ནང་ལ་སྤྱིར་བཏང་གི་ཕྱིའི་དུས་ཀྱི་ཁྱད་ཆོས་དེ་ད་ཟླ་བ་དེ་རེད་ཙམ་མ་ཡིན་པར་ཟླ་བ་དེའི་སྐབས་སུ་ཨ་ནི་དེའི་ཚེ་དེའི་དུས་ཀྱི་ད་ཕྱི་རོལ་ཡུལ་གྱི་ཁྱད་ཆོས་རེད་བ། ཨ་ནི་ཤིང་དེ་ཚོ་ལོ་འདབ་རྒྱས་པ་དང་མེ་ཏོག་རྒྱས་པ། ཨ་ནི་གྲང་དྲོ་སྙོམས་པ། མུན་པ་དང་རྡུལ་མེད་ཅིང་ས་གཞི་སྔོ་གཞོན་ནུས་ཁེབས་པ་ཟེར་གྱི་འདུག་བ། དེ་ཕྱིའི་དུས་ཀྱི་ཁྱད་ཆོས་དེ་རེད། ད་དེ་ནི་ཚེས་15འི་ཟླ་བ་སྐར་མ་བརྒྱད་ཀྱི་དུས་སུ་ཡུམ་གསོ་སྦྱོང་ལ་བླངས་པའི་དུས་སུ། བྱང་ཆུབ་སེམས་དཔའ་དགའ་ལྡན་གྱི་གནས་ནས་ཟེར་བ་ད་དེའི་གོ་བ་ལེན་སྟངས། འོ་ལགས་སོ། ད་ད་ལྟ་དེ་ད་ངས་གོ་བདེ་པོ་བྱས་ནས་མར་ཁ་ཐུག་ཞུས་བཞག་འགྲིག་ས་རེད། དེ་ཡིན་དུས་ཙམ་པ་ལ་ད་དེའི་ལུང་གཅིག་འདུག་བ། ལུང་དེ་ལ་གོ་བ་ལེན་སྟངས་མི་འདྲ་བ་གཉིས་བྱུང་བ་རེད། ད་གཉིས་དེ་ག་འདྲ་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། ད་ལྟ་དེ་ལུང་སྔ་ཕྱི་གཉིས་འདུག་བ། སྔ་ཕྱི་གཉིས་གང་དེ་ས་ག་ཟླ་བ་ལ་བབ་པའི་དུས་བྱས་ནས། ད་གཅིག་གི་གོ་བ་ག་རེ་ལེན་གྱི་ཡོད་རེད་ཟེར་ན་ས་ག་ཟླ་བ་ལ། ཨ་ནི་ལྷུམས་སུ་ཞུགས་པ་དེ་ངོས་འཛིན་བྱེད་དགོས་རེད། ད་ལྷུམས་ཞུགས་ས་ག་ཡིན་པ་ལ། བྱས་ཙང་ཁོ་རང་གིས་ཐད་ཀར་གོ་བ་བླངས་བཞག་པ་རེད་བ། དཔྱིད་ཀྱི་དུས་ཀྱི་ཐ་ཆུང་གི་ཚེ་སྐར་མ་ས་ག་ལ་བབས་པའི་དུས་ཀྱི། ད་དུས་ཚོད་ཁྱད་ཆོས་དེ་འདྲས་དེ་འདྲས་འདུག་འཇིག་རྟེན་གསུམ་མཆོད་པའི་དུས་ལ་རྣམ་པར་གཟིགས་ནས་བྱས་པ་རེད། ད་དེ་ནི་ས་ག་ཟླ་བའི་ཚེས་15ལ་ཨ་ནི་ཟླ་བའི་ཉའི་སྐར་མ་བརྒྱད་ཀྱི་དུས་སུ་ཡུམ་གསོ་སྦྱོང་ལ་གནང་བའི་དུས་སུ་དེ་ནི་ལྷུམས་སུ་ཞུགས་པ་རེད་བྱས་ནས། འོ་ད་དེ་མདོ་དེ་ལས་ལྷུམས་ཞུགས་གཙོ་བོ་བསྟན་གྱི་འདུག་བྱས་ནས་ཁོ་རང་རྡོག་རྡོག་དེ་རེད། མདོ་འདི་ལས་ལྷུམས་ཞུགས་གཙོ་བོ་བསྟན་གྱི་འདུག་དེ་བྱས་ནས་ཨ་ནི་ས་ག་ཟླ་བ་ལ་ལྷུམས་སུ་ཞུགས་པ་རེད་ཟེར་གྱི་རེད། ད་ས་ག་ཟླ་བ་ལ་ལྷུམས་སུ་ཞུགས་པ་རེད་ལབ་དུས། བཙས་ཟླ་དེ་འཁྲུངས་དུས་དེ་ས་ག་ཟླ་བ་ཡིན་དུས་སྐབས་ལ་ཨ་ནི་མངལ་དུ་ཟླ་བ་12བཞུགས་པ་རེད་བྱས་ནས་འདུག་སེ་མར་སྤྲད་ཡོང་བ་རེད་བ། ད་དེང་གི་གོང་ལ་ཕལ་ཆེར་ད་ག་རང་སྤྲད་ཡོད་རེད་བསམ་གྱི་འདུག་ད་ཟླ་བ་12བཞུགས་པའི་གི་དུས་ཚོད་ལེན་མཁན་དེ་གས་ཁ་ཚོན་དེ་ངག་དབང་རྩིས་པ་ངག་དབང་ལགས་ཀྱིས་འབྲུག་གི་དུས་སྦྱོར་ལྔ་འཛོམས་རྩིས་སྲོལ་ཅིག་གི་དུས་དུས་ཅིག་བཏང་བཞག་ད་རྒྱུ་མཚན་དེ་ཚོ་དེའི་ནང་ལ་བཀོད་མི་འདུག་བྱས་ཙང་དེ་རྒྱུ་མཚན་དེ་ཚོ་མར་གལ་སྲིད་ཡོད་པ་ཡིན་ན་དེའི་རྒྱུ་མཚན་ག་རེ་བཤད་ཀྱི་འདུག་དེ་ཉན་དགོས་རེད། དེ་གལ་ཆེན་པོ་རེད། འོ་དེ་རེད། ད་ལུང་འདི་གི་གོ་བ་ལེན་མཁན། ལུང་འདི་གིས་ཨ་ནི་དུས་ཚོད་གཉིས་བསྟན་གྱི་ཡོད་རེད་ལབ་ཀྱི་ཡོད་རེད། ད་རྒྱུད་དང་ཕུག་པའི་ ད་འགྲེལ་ཚུལ་བྱས་པ་ཡིན་ན་དུས་ཚོད་གཉིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ལྟ་གོང་མ་ས་ག་ཟླ་བ་ལ་བབས་པའི་དུས་ཟེར་དེ་གའི་ཨ་ནི་སངས་རྒྱས་པའི་དུས་ཚོད་དེ་བསྟན་གྱི་ཡོད་རེད། དེ་ནི་འོག་ནས་ཨ་ནི་མར་བསྟན་དེ་དེ་ཚེས་15འི་ཟླ་བ་ཉའི་སྐར་མ་རྒྱལ་ཟེར་ཞིག་འདུག་བ། ཨ་ནི་དེ་ཡི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ལྷུམས་སུ་ཞུགས་པའི་གི་དུས་ཚོད་དེ་བསྟན་གྱི་ཡོད་རེད་གསུང་གི་ཡོད་རེད་ད། འོ་ཡིན་དུས་སྐབས་ལ་དེའི་གི་ལུང་འདི་ལ་གོ་བ་ལེན་སྟངས་མི་འདྲ་བ་རིམ་པ་གཉིས་བྱུང་བ་རེད་ཟེར། ད་དེ་ཡང་ག་འདྲས་རེད་ཟེར་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུག་སེ་མར་དང་པོ་ནས་མར་ཅིག་མངོན་མཁྱེན་མངོན་ཤེས་ཀྱི་ལམ་ནས་མར་གཟིགས་ཡོང་དུས་ཙམ་པ་ལ་སངས་རྒྱས་པའི་གི་དུས་ཚོད་དེ་ལྷུམས་སུ་ཞུགས་ཡས་དེ་སངས་རྒྱས་ཀྱི་ག་རེ་ཟ་ལྷུམས་སུ་ཞུགས་ཡས་དུས་ཚོད་དེ་དགོས་པ་དེ་ད་དུས་ཚོད་དེ་ལ་ལྷུམས་སུ་ཞུགས་པ་ཡིན་ན་ཨ་ནི་དུས་ཚོད་དེ་ལ་བཙའ་གི་འདུག་དུས་ཚོད་དེ་ལ་སངས་རྒྱས་ཀྱི་འདུག་བྱས་ནས་སྔ་རོལ་ནས་གཟིགས་ནས་མདོར་ན་འཇིག་རྟེན་གསུམ་གྱི་མཆོད་པའི་དུས་ལ་བབ་པའི་ཚུལ་ལ་རྣམ་པར་གཟིགས་ནས་ཟེར་ཏེ། འོ་འདི་འཇིག་རྟེན་གསུམ་གྱི་མཆོད་པའི་དུས་ལ་བབ་པའི་ཚུལ་ལ་རྣམ་པར་གཟིགས་ནས་ཟེར་དེ་གའི་གཙོ་བོ་དེ་འཇིག་རྟེན་གསུམ་གྱི་གཙོ་བོ་འཇིག་རྟེན་གསུམ་གྱི་མཆོད་པའི་དུས་ལ་བབ་པའི་ཟེར་ཏེ་སངས་རྒྱས་ལ་གོ་བ། སངས་རྒྱས་ལ་ཡང་མཆོད་པ་ཕུལ་བའི་དུས་ཚོད་དེ་ལ་གཟིགས་ནས་ཟེར་དུས་ཙམ་པ་ལ་ཨ་ནི་སངས་རྒྱས་པའི་དུས་ཚོད་དེ་རེད་ད། སངས་རྒྱས་པའི་གི་དུས་ཚོད་དེ་ལ་གཟིགས་ནས་དེ་ནི་ཚེས་15འི་གི་ཟླ་བ་ཉའི་སྐར་མ་རྒྱལ་གྱི་དུས་སུ་ཡུམ་གསོ་སྦྱོང་ལ་གནས་པའི་དུས་སུ་ཨ་ནི་དེ་ད་དེ་ད་ག་རང་རེད། ལྷུམས་སུ་ཞུགས་པའི་གི་དུས་ཚོད་ད་འདྲ་ཚེས་15འི་སྐར་མ་རྒྱལ་དེ་རེད་ཟེར་བ་རེད། ད་དེའི་གི་སྐར་མ་རྒྱལ་ཟེར་དེ་ད་ལྟ་འགྲེལ་སྟངས་གཅིག་དེ་དུས་སྦྱོར་རེད། ཁྲུང་དུ་སྐར་མ་རྒྱལ་གྱི་དུས་སྦྱོར་ཟེར་ཟླ་བ་ཉའི་སྐར་མ་རྒྱལ་ཟེར་དེ་ད་ཞིབ་ཕྲ་དུས་ཚོད་དེ་རང་བསྟན་གྱི་ཡོད་རེད་ལབ་ཀྱི་ཡོད་རེད། དེའི་ཚེས་གྲངས་དེ་སྔོན་ལ་བསྟན་སོང་བ། ཚེས་15ལ་བསྟན་ཡ་དེ་དང་ཉའི་སྐར་མ་ཚེས་15འི་ཟླ་བ་ཉ་ཟེར་དེ་ད་ཚེས་གྲངས་བསྟན་གྱི་ཡོད་རེད་བ། ཚེས་15དེ་རེད་བ། སྐར་མ་རྒྱལ་གྱི་དུས་སུ་ཟེར་དེ་དུས་སྦྱོར་རྒྱལ་དེ་བསྟན་གྱི་ཡོད་རེད། འོ་དེ་བྱས་ནས་ཨ་ནི་དེ་སངས་རྒྱས་པ་དང་ལྷུམས་སུ་ཞུགས་པའི་དུས་ཚོད་གཉིས་ལུང་ད་ག་རང་གིས་གསལ་གྱི་ཡོད་རེད་གསུངས་པ་རེད། ད་དེ་ཡིན་པའི་སྒྲུབ་བྱེད་དུ་ཚུ། ཚེས་15འི་གི་ཟླ་བ་གཉིས་ཟེར་དེ་གའི་ད་ད་ལྟ་མེད་ལུང་གཅིག་དེ་བཤད་ཀྱི་ཡོད་རེད། རྒྱུ་དག་པ་བྱས་ནས། རྒྱུ་དག་པ་དང་ཞགས་པ་དང་དུ་བ། རྒྱུ་དག་པ་ལས་དགའ་ལྡན་གྱི་ལྷའི་རིགས་ལས་ཤི་འཕོས་ནས་ཡུམ་གྱི་ལྷུམས་སུ་མཁྱེན་བཞིན་དུ་འཇུག་པ་རེད་གསུངས་འདུག་བ་དེ། འོ་དེ་རེད། ད་ལྟ་མཁྱེན་བཞིན་དུ་འཇུག་སྟེ་འཇུག་པ་ན་འདི་སྙམ་དུ་བསམས་ཏེ། བདག་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སུ་འགྱུར་རོ་སྙམ་སྟེ། དེ་དྲན་པ་དེ་ཀུན་ཏུ་བསྟེན་ཅིང་ད་དྲན་པ་དེ་ཀུན་ཏུ་བསྟེན་ཅིང་བསྒོམས་ཏེ་མང་དུ་བགྱིད་དོ་གསུངས་འདུག་བ། དེ་དང་ཚུལ་མཐུན་པ་ལ་དཔྱིད་ཐ་ཆུང་ས་གའི་ཉའི་དུས་ཀྱི་ཚེ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་བའི་དུས་ལ་བབ་པས་རེད་བ། དགོས་པའི་མཆོག་དེ་ཉིད་མངལ་དུ་འཇུག་པའི་སྔོན་རོལ་ནས་གཟིགས་ཏེ་ཆུ་སྟོད་ཟླ་བའི་ཚེས་15འི་རྒྱལ་གྱི་དུས་སྦྱོར་ལ་ལྷུམས་སུ་ཞུགས་པ་ཡིན་ནོ་གསུངས་འདུག་བ། དེ་རེད། བྱས་ཙང་མདོ་དེའི་གི་དགོངས་པ་རང་དེ་དེ་རེད་ཟེར་བ་རེད། ད་ག་ནང་བཞིན་རྒྱ་ཆེར་རོལ་པ་ལས་དགེ་སློང་དག་དེ་ལྟར་ཟླ་བ་10འདས་ཏེ་ཞེས་སོགས་དང་། ད་དེ་གི་གོང་ལ་དྲངས་པའི་གི་ལུང་དེ་ཚོ་ཆ་ཚང་དེ་ཏག་ཏག་དེ་དེ་ག་རེད། བྱས་ཙང་འོ་འདིའི་ལུང་འདི་ལ་དགོངས་པ་ལོན་ཚུལ་མི་འདྲ་བའི་དབང་གིས་ད་ད་ལྟ་གི་སངས་རྒྱས་འཁྲུངས་པའི་གི་དུས་ད་དུས་ཚོད་དེ་ད་ཚེས་15ལ་ལྟོས་པ་དེ་ད་ད་ལྟ་ང་ཚོ་ནི་བརྩི་གི་ཡོད་མ་རེད། བྱས་ཙང་ཨ་ནི་ཁ་སང་ཡང་ང་ཚོ་རྩིས་པ་ཁ་ཤས་ཀྱིས་གསུངས་སོང་། ད་ས་ག་ཟླ་བ་དེ་ཁོ་རང་སྤྱི་ཡོངས་ཀྱི་ད་ཟླ་བ་དེ་མ་གཏོགས་ཞག་གྲངས་དེ་དེ་ཁ་ཁ་ཡིན་པ་དེ་གསུངས་སོང་བ། བྱས་ཙང་ད་དེ་དང་པོ་ཁོ་རང་སངས་རྒྱས་འཁྲུངས་པའི་གི་ཞག་དེ་ཚེས་15ལ་བརྩི་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ཚེས་8དང་7གྱི་རྣམ་པར་གཞག་པ་དེ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན། འོ་དེ་བྱས་ད་རིགས་པའི་སྒྲུབ་བྱེད་འགོད་པ་དེ་ལ་ནི་ང་ཚོས་ད་རིམ་པ་གཉིས་རབ་ཅིག་བཏང་ཡོད་རེད། ལུང་རིགས་ཞིབ་ལ་ཁས་ལེན་སྟངས་དེ་ཡོད་རེད་བ། ཟླ་བ་10ཞེས་པ་དེ་རགས་པའི་དབང་དུ་བྱས། ཟླ་བ་9ཞག་23དེ་བཞུགས་པ་དེ་ད་ད་ལྟ་གི་འདུས་པ་རིན་པོ་ཆེ་གི་ཏོག་དང་ཀླུ་སྒྲུབ་ཞབས་ཀྱི་གསུང་ཚད་མ་ལ་བྱས་བཞག་པ་ཡོད་རེད། རྩིས་གཞུང་ཉིན་བྱེད་སྣང་བ་ལ་གསུངས་འདུག་བ། ཐུབ་པ་ཁྱེད་ནི་བརྒྱད་ལ་སྐྱེས་ཞེས་གསུངས། ཀླུ་སྒྲུབ་ཞབས་ཀྱིས་ཀྱང་སྐར་མ་བརྒྱད་ལ་བབས་པ་ན་དེ་སྲིད་རྩིས་མེད་ལོག་ནས་ནི་ཞེས་སོགས་ཀྱི་ད་དེ་ཡང་སྒྲུབ་བྱེད་གཅིག་དེ་ད་ཟླ་སྐར་རྒྱལ་དེ་སྐབས་ཀྱི་ཉིན་མོ་གི་ཟླ་སྐར་རྒྱལ་ཡིན་པ་དེ་བཤད་ཀྱི་ཡོད་རེད། འོ་དེ་ཡིན་དུས་སྐབས་ལ་ད་ཏག་ཏག་དེ་བསྡད་འདུག་བ། ད་དེ་ཚེས་8དང་7ལ་ཡིན་པའི་གི་ལུང་དེ་རེད། ད་སྤྱིར་བཏང་གི་རགས་པ་ཚེས་8ཞིབ་པ་ཚེས་7བཤད་ཀྱི་ཡོད་རེད། ད་ ད་དེ་ལ་རིགས་པའི་སྒྲུབ་བྱེད་གཉིས་པ་དེ་དྲི་བ་ཡར་ལོག་བྱས་ནས་ཡར་ལྟ་ཡོང་དུས་སྐབས་ལ་རྒྱུད་ཕུག་ལུགས་གཉིས་ཀས་ཀྱི་ཡར་ཅིག་ལྟ་ཡོང་དུས་སྐབས་ལ། དུས་འཁོར་ས་རིས་རི་མོ་ནང་ལ་ཡར་དེའི་ཉིན་མོ་ལ་ཡར་ཚེས་7་ཟླ་སྐར་8་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཚེས་7་ཟླ་སྐར་8་ད་བཞི་པའི་དབང་གིས་བྱས་ན་ད་ཚེས་8་དང་7་འོ་དེ་མ་གཏོགས་ཀྱི་ད་དེ་གཉིས་གང་རུང་ལ་མ་གཏོགས་ད་གཞན་དག་ལ་ད་ཟླ་བ་དེའི་གི་ནང་ལ་ཡ་8་ལ་ཉེ་ཅིག་ཡོང་ཡ་ཡོད་མ་རེད་བ། ད་ང་ཚོ་རྩིས་པ་དེ་ཚོ་མཁྱེན་གྱི་ཡོད་རེད་བ། འོ་དེ་འཁྲུལ་བ་ཡོད་མ་རེད་གསུངས་པ་རེད། ད་ཕུག་ལུགས་ཀྱི་རྩིས་ཀྱི་ནང་ལ་ད་ཉིན་བྱེད་སྣང་བའི་ནང་ལ་གསལ་ཡོད་རེད། དེ་ཉིན་ཉིན་རྩིས་གཟའ་གནས་སུ། ཐིག་ལེ་དབྱུག་གུར་དབང་པོ་སོགས། ཟླ་སྐར་ཐུབ་པ་ཆུ་ཚོད་མཁའ། ཉི་སྐར་སྟོང་པ་ཆུ་ཚོད་དུ། རིན་འབྱུང་འཆར་ཕྱིར་ཐུབ་པ། ད་དེ་8་ལ་སྐྱེས་པ་ཟེར་དེ་ཚད་མ་ཡིན་གསུངས་ཡོད་རེད་བ། འོ་དེ་རིགས་པའི་སྒྲུབ་བྱེད་རེད། ད་ད་ལྟ་རྒྱུད་ལུགས་རབ་ཅིག་མཚོན་པ་ཡིན་ན་རྒྱུད་ལུགས་བསྟན་རྩིས་ནང་ག་རེ་གསུང་གི་ཡོད་རེད་ཟེར། ཟླ་བ་9་དང་ཞག་23་སྟེ། ཟླ་ངོ་10་ཡི་བར་དུ་ཡུམ་གྱི་ལྷུམས་སུ་ཞུགས་པའི་རྗེས་ལ། ཡེ་ཤུའི་སྔོན་གྱི་ལོ་953་པའི་རྣམ་འབྱུང་ཞེས་པ་ས་ཕོ་འབྲུག་གི་ལོའི་གི་དུས་འཁོར་བའི་གི་ད་དཔྱིད་ཐ་ཆུང་ས་གས་ཉ་བའི་ཟླ་བ་དེའི་ཞིབ་རྩིས་ཡར་ངོའི་ཚེས་8། རགས་པ་ཚེས་7་ལ་བབས་པའི་ཉིན་སྐྱོན་བྲལ་ལུགས་ཀྱི་དཔལ་ལྡན་བྱེ་བའི་རྩིས་ལ། ད་དེ་མར་རྩིས་ཡོང་དུས་སྐབས་ལ་ད་དེ་ག་དེ་རེས་གཟའ་ལྷ་ཡི་བླ་མ་དང་ཚེས་ལོངས་ལ་ཆུ་ཚོད་2་འདུག་ཟེར་བ་རེད། ཐབས་ཤེས་ལོངས་སུ་སྤྱོད་པ། དེ་ནི་ཟླ་སྐར་8་ཆུ་ཚོད་གཏེར་དང་ཡོན་ཏན་ཟེར་དུས་ཙམ་པ་ལ་34། དེ་ནི་ནམ་གུང་ས་གའི་དུས་སྦྱོར་འཆར་བའི་དུས་དེར་ལུམ་བི་ནའི་ཚལ་ན་ངོ་མཚར་རྨད་དུ་བྱུང་བའི་ལྟས་སྣ་ཚོགས་དང་བཅས་པ་མངལ་གྱི་དྲི་མས་མ་གོས་པར་ཡབ་རྒྱལ་པོ་ཟས་གཙང་མ་དང་བུད་མེད་ཀྱི་ཡོན་ཏན་32་ཀྱིས་བརྒྱན་པའི་ཡུམ་ལྷ་མོ་སྒྱུ་འཕྲུལ་མའི་སྲས་སུ་ཡུམ་གྱི་རྩིབ་ལོགས་གཡས་ནས་སྐུ་ཡི་མཚན་དཔེའི་ལང་ཚོ་12་ཀྱི་བདག་པོའི་གཟི་བྱིན་རབ་ཏུ་བསྐྱངས་པ་བདེ་བའི་ངང་ནས་སྐུ་འཁྲུངས་སོ་གསུངས་འདུག་བ། འོ་དེ་ཞག་གི་ངེས་པ། ད་དེ་དུས་ཚོད་དུ་ཆ་ཚང་ངས་འོ་དེ་རུ་མི་ཅིག་བཟོས་བཞག་ཡོད་རེད་བ། ད་ལྟ་རྩོམ་ཡིག་ཡིག་ཐོག་ལ་བཀོད་བཞག་པ་དེ་ལ་རྣམ་པ་ཚོ་གཟིགས་ཡོང་གི་རེད། དེ་བྱས་ཞུ་ཡ་བྱས། ད་དེ་ཡིན་སྟབས་དེ་ལོ་ཟླ་བ་ཞག་མ་བར་དུ་ཞུ་གྲུབ་པ་བྱས། ད་དེ་དུམ་མཚམས་རབ་ཅིག་བཞག་བཞག་ན་འགྲིག་གི་འདུག།